དེ་རིང་ཕྱི་ཟླ་5་པའི་ཚེས་22་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་རྟེན་གཞི་བྱས་པའི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ། འཕགས་མཆོག་ཝ་ཏི་བཟང་པོའི་རྣམ་ཐར་ཞེས་པའི་བརྗོད་གཞིའི་ཐོག་དུས་ཐུང་འགྲེམས་སྟོན་ཞིག་དབུ་འབྱེད་གནང་སོང་། དུས་ཐུང་འགྲེམས་སྟོན་གྱི་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས་དང་། དམིགས་བསལ་སྐུ་མགྲོན་ཧུན་སུར་རྫོང་དགའ་མཆོད་རྟེན་མཁན་རིན་པོ་ཆེ་བྱམས་པ་བཟོད་པ་ལགས། ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཚབ་བསྟན་འཛིན་ལེགས་བཤད་ལགས་དང་དྲུང་འཕར་རྣམ་རྒྱལ་ཚེ་དབང་ལགས། འགྲེམས་སྟོན་འདིའི་བརྗོད་གཞི་དང་འབྲེལ་བའི་ནང་དོན་འབྲི་རྩོམ་གནང་མཁན་འབུམ་རམས་པ་གཙང་གྲུབ་སྟོབས་ལགས། བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་བཅས་གཙོ་བཞུགས་གནང་ཡོད་པ་རེད། ཐེངས་འདིར་འཕགས་མཆོག་ཝ་ཏི་བཟང་པོའི་རྣམ་ཐར་སྐོར་གྱི་དུས་ཐུང་འགྲེམས་སྟོན་འདིའི་སྐོར། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས་ངོ་སྤྲོད་གནང་གསལ། དེ་ལྟ་བུ་ཅིག་ནང་ལོགས་ལ་ནང་ཚན་མ་འདྲ་བ་བརྒྱད་ཆགས་བསྡད་ཀྱི་ཡོད། དང་པོ་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཚོའི་ག་ཞུ་དགོས་རེད། ད་ཅིག་གི་ནང་ལོགས་འཛུལ་མ་ཐག་ཏུ་ཨ་ནི་གོང་ས་མཆོག་གིས་ད་ལྟ་ཉེ་ཆར་2021་ལ་མཛད་པའི་གི་གསོལ་འདེབས་དེ་དང་ཨ་ནི་ད་ལྟ་ཐོག་མར་གསོལ་འདེབས་དེ་ཨ་ནི་རྗེ་བཙུན་མི་ལ་རས་པས་ཀྱིས་མཛད་པའི་གི་གསོལ་འདེབས་འདི་ཚོ་གཉིས་དེ་ང་ཚོ་དེ་སྒྲིག་གཤོམ་ཞུས་ཡོད། དེ་ནས་ནང་ལོགས་འཛུལ་བ་དང་ཨ་ནི་ནང་ཚན་གཉིས་པ་དེ་ལ་ཇོ་བོ་རིན་པོ་ཆེ་གི་རྣམ་ཐར། ངོ་མཚར་ཅན་གྱི་རྣམ་ཐར། དམིགས་བསལ་ད་ལྟ་ང་ཚོས་ཀྱི་སྒྲིག་གཤོམ་ཞུས་པའི་ནང་ལོགས་ལ་1901་གི་ཨ་ནི་ཉི་མའི་དཀྱིལ་འཁོར་གྱི་རྣམ་ཐར་འདི་ང་ཚོས་ཀྱི་དེ་ནས་བྱས་ནས་ང་ཚོ་འགོ་བཙུགས་ནས་ཨ་ནི་ཅ་དངོས་མ་འདྲ་བ་19་ལྷག་ཅིག་ང་ཚོ་ནང་ལོགས་ལ་སྒྲིག་གཤོམ་ཞུས་ཡོད། གསུམ་པ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནམ་ཞག་རྒྱུན་དུ་ཨ་ནི་བཀའ་སློབ་ལམ་སྟོན་ནང་ལོགས་ལ་ཇོ་བོ་རིན་པོ་ཆེ་དང་འབྲེལ་བའི་གི་བཀའ་སློབ་ལམ་སྟོན་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད། དེ་ནང་ལ་གཙོ་བོ་གཙོ་བོ་དེ་ཇོ་བོ་རིན་པོ་ཆེ་ཨ་ནི་ཅིག་གོང་ས་མཆོག་གི་སྐུ་བརྙན་ལྟ་བུ་བྱས་ནས་བཞུགས་ཀྱི་ཡོད། དེ་འདྲའི་ཅིག་གི་རྣམ་ཐར་ཅིག་ཁ་ཤས་བཀའ་སློབ་ལམ་ལ་གསལ་ཡོད་དུས་འདི་ང་ཚོས་ཀྱི་དེ་ཁ་ཤས་ཅིག་སྒྲིག་གཤོམ་ཞུས་ཡོད། དེ་ནས་བཞི་པ་དེ་ལ་འཕགས་པ་ལྷ་ཁང་ནང་གི་ཨ་ནི་ཅིག་ང་ཚོའི་གི་ནང་བཀོད་སྒྲིག་རེད། དེ་དང་འབྲེལ་བའི་གི་སྤྲོད་དེབ་རྙིང་པ་ད་ལྟ་རྫོང་དགའ་མཆོད་རྟེན་ནས་ང་ཚོ་དེ་གཡར་གནང་བའི་གི་སྤྲོད་དེབ་རྙིང་པ་མང་པོ་ཞེ་པོ་ཅིག་འདུག་སྤྲོད་དེབ་བྱས། དེ་དེ་བཞིན་ང་ཚོ་གི་འཕགས་པ་ལྷ་ཁང་ཉམས་གསོ་བྱེད་པའི་གི་ཅིག་ག་ཞུ་དགོས་རེད། དེབ་ཐེར་མང་པོ་ཞེ་པོ་ཅིག་འདུག་དེ་ཚོ་ཚང་མ་ང་ཚོ་དེ་སྒྲིག་གཤོམ་ཞུས་ཡོད། ཨ་ནི་ལྔ་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ས་བཀྲ་བརྒྱུད་བྱས་ཨ་ནི་ཇོ་བོ་རྒྱ་གར་ནས་དམིགས་བསལ་ནེ་པཱལ་གྱི་གོ་དཱ་ཝ་རི་ནས་བྱས་ནས་བོད་ལ་ཕར་གདན་འདྲེན་ཞུ་རྒྱུ་དེ་ང་ཚོ་ས་བཀྲ་བརྒྱུད་ནས་གཅིག་བཏོན་ཡོད། ས་བཀྲ་གཉིས་པ་དེ་བོད་ནས་ཚུར་ཨ་ནི་བོད་ནང་དུས་འགྱུར་བྱུང་བྱས་ཨ་ནི་1959་ནས་ཚུར་རྒྱ་གར་ལ་དམིགས་བསལ་ད་ལྟ་ང་ཚོ་ཅིག་གོང་ས་མཆོག་གི་བཞུགས་ཁང་དུ་གདན་འདྲེན་ཞུས་པའི་གི་དེ་འདྲའི་ང་ཚོ་ས་བཀྲ་གཅིག་བཏོན་ཡོད། དེ་ནས་དྲུག་པ་དེ་ལ། ད་ཅིག་གི་བོད་གངས་ཅན་ནང་ལོགས་ལ་ཅིག་གི་ཆོས་ལུགས་དང་ཆོལ་ཁ་རིས་མེད་ཐོག་ནས་ཨ་ནི་ཅིག་གི་ཇོ་བོ་རིན་པོ་ཆེ་གི་ཞལ་གསོལ་དང་ཨ་ནི་ཅིག་གི་ཞལ་གསུང་དང་དེ་བཞིན་གྱི་བྱིན་རླབས་གནང་བའི་གི་ཨ་ནི་ང་ཚོས་དེ་མཐའ་མ་དེ་ལ་སྒྲིག་གཤོམ་ཞུས་ཡོད། དེ་བཞིན་མཐའ་མ་དེ་ང་ཚོས་གོང་ས་མཆོག་སྐུ་ཕྲེང་ན་རིམ་དམིགས་བསལ་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་དང་བརྒྱད་པ་ཆེན་པོ་མཆོག་14་ཆེན་པོ་མཆོག་གིས་ཨ་ནི་ཅིག་གི་ཇོ་བོ་རིན་པོ་ཆེ་ལ་བསྟོད་པ་མཛད་པའི་གི་དེ་ང་ཚོས་དེ་མཐའ་མ་དེ་སྒྲིག་གཤོམ་ཞུས་ཡོད་ཞུ་ཡ་ཡིན་ལགས། སྤྱིར་ཇོ་བོ་ཝ་ཏི་བཟང་པོའམ་སྐྱིད་རོང་ཇོ་བོ་ནི་ཤིང་ཙན་དན་ཞིག་ནས་སྐུ་འཁྲུངས་ཤིང་། དུས་རབས་བདུན་པའི་ནང་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་སུ་བོད་ལ་གདན་དྲངས་ཡོད་པ་རེད། སྤྱི་ལོ་1959་ལོར་བོད་ལ་དུས་འགྱུར་བྱུང་རྗེས་རྒྱ་གར་འཕགས་པའི་ཡུལ་དུ་བྲོས་བྱོལ་གྱིས་མཐར་སྤྱི་ལོ་1967་ལོར་བཞུགས་སྒར་རྡ་རམ་ས་ལར་གདན་འདྲེན་ཞུས་ཐུབ་པ་བྱུང་ཡོད་པ་རེད། ཇོ་བོ་ཝ་ཏི་བཟང་པོའི་སྐུ་བརྙན་འདི་བཞིན་ལོ་ལྟར་བོད་ཟླ་བཞི་པ་ས་ག་ཟླ་བའི་དུས་ཚིགས་ཁྱད་པར་ཅན་དང་བསྟུན་རྡ་སར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མང་ཚོགས་ལ་མཇལ་ཁ་ཞུ་རྒྱུའི་གོ་སྐབས་ཡོད་པ་རེད། འཕགས་མཆོག་ཝ་ཏི་བཟང་པོའི་རྣམ་ཐར་ཞེས་པའི་བརྗོད་གཞི་འདིའི་ཐོག་དུས་ཐུང་འགྲེམས་སྟོན་འདི་བཞིན་དེ་རིང་ཕྱི་ཟླ་5་པའི་ཚེས་22་ནས་དབུ་འཛུགས་ཀྱིས་མུ་མཐུད་ཟླ་བ་བཞིའི་རིང་མང་ཚོགས་ཆེད་འགྲེམས་སྟོན་གནང་རྒྱུ་རེད་འདུག།